བོད་ཀྱི་བརྙན་འཕྲིན་གྱི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2153་རབ་གནས་མེ་རྟ་ལོའི་བོད་ཟླ་2་པ་དབོ་ཟླ་བའི་ཚེས་པ་2་དང་། ཕྱི་ལོ་2026་ལོའི་ཟླ་བ་3་པའི་ཚེས་20་རེས་གཟའ་པ་སངས་རེད། རེས་གཟའ་པ་སངས་ཆ་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མང་མཇལ་ཁྲོད་སེམས་པ་བཟང་པོ་དང་སྙིང་སྟོབས་ལྡན་པ་ཞིག་བྱེད་དགོས་པའི་བཀའ་སློབ་སྩལ་ཡོད་པ་རེད། དེ་ཡང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཟའ་འཁོར་འདིའི་ཕྱི་ཚེས་17་རེས་གཟའ་མིག་དམར་ཉིན་མོར་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བོད་རིགས་གཙོ་བོར་བྱས་པའི་ཕྱི་ནང་གི་དད་ལྡན་པ་340་སྐོར་ཞིག་ལ་མཇལ་ཁའི་བཀའ་དྲིན་སྩལ་ཡོད་པ་དང་། མང་མཇལ་ཁྲོད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་སེམས་ཞི་བདེ་ཡོང་བར་སེམས་པ་བཟང་པོ་བྱེད་དགོས་པའི་བཀའ་སློབ་ཕེབས་འདུག་ལ། རྐྱེན་ངན་རིགས་འཕྲད་པའི་སྐབས་སུ་ཡིད་མི་ཞུམ་པར་སྙིང་སྟོབས་ལྡན་པ་ཞིག་བྱེད་དགོས་པའི་བཀའ་སློབ་ཡང་ཕེབས་འདུག། སེམས་བཟང་པོ་བྱེད། To have a good ཡང་སེམས་བཟང་པོ་དང་མཉམ་དུ་ལ་ཡང་སྙིང་སྟོབས་ཡོད་བསྡད་པ་ཅིག། The courage, determination. Thank you. སེམས་བཟང་པོ་བྱས་བསྡད་པ་ཡིན་ན་སོ་སོ་སེམས་ལྷོད་ལྷོད་ཡོང་གི་རེད། You'll be calm, you'll be peaceful. ཡང་ཅིག་དེ་བ་ག་སོ་རེད། ཡང་ཅིག་རྐྱེན་ངན་དེ་འཕྲད་ཡོང་དུས་ཙ་ནས་ཡང་སྙིང་སྟོབས་ཡོད་ན་ཡང་ཁོ་སེམས་ཀྱི་བློ་ཁོག་ཏོག་ཙམ་ཡོད་པ་ཞིག་བསྡད་ཀྱི་ཡོད། ཡང་གཟའ་འཁོར་འདིའི་རེས་གཟའ་ཟླ་བ་སྟེ་སྤྱི་ཟླ་3་པའི་ཚེས་16་ཉིན་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་གྲོས་ཚོགས་ཚོགས་དུས་11་པ་དབུ་འཛུགས་ཀྱི་གསལ་བསྒྲགས་བསྐྱངས་པ་དང་འབྲེལ། སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་མཐའ་མའམ་11་པ་དེ་དབུ་འཛུགས་གནང་ཡོད་པ་རེད། སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་11་པ་དབུ་འཛུགས་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་གིས་ཚོགས་འདུ་དབུ་འཛུགས་ཀྱི་གསུང་བཤད་ནང་དུ། ཉེ་ལམ་རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཡི་ཚོགས་ཆེན་ཐོག་ལ་གཏན་འབེབས་བྱས་པའི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་གྱི་ཁྲིམས་ཡིག་ཟེར་བ་དེའི་ནང་རྒྱ་ཡིག་དང་རྒྱ་སྐད་གཙོ་བཟུང་གིས་བོད་ཀྱི་སྐད་ཡིག་ལ་དམ་དྲག་བྱེད་ཤུགས་ཆེ་རུ་གཏོང་ངེས་ཡིན་པར་ཐུགས་འཚབ་དང་སྦྲགས། རྒྱ་ནག་གཞུང་གི་སྲིད་བྱུས་དེ་ནི་བོད་མིའི་ཆོས་དང་རིག་གཞུང་མི་རིགས་ཀྱི་ངོ་བོ་རྩ་བརླག་ཏུ་གཏོང་རྒྱུའི་ངན་བྱུས་ཤིག་ཡིན་པར་སྐྱོན་བརྗོད་ཤུགས་ཆེ་གནང་ཡོད་པ་རེད། འཐུས་མི་ཚོགས་ཆེན་གྱི་ད་ཉི་མ་མཐའ་མ་དེ་ལ་ད་ལྟ་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་གྱི་ཁྲིམས་ཡིག་ཟེར་ཏེ་གཏན་འབེབས་བྱས་ཤག་ད་འདས་པའི་གི་ལོའི་ནང་ལོགས་ལ་འཆར་ཟིན་བཟོས། ཨ་ནི་དེ་རིང་གི་ལོ་འདིའི་གི་ཨ་ནི་འཐུས་མི་ཚོགས་ཆེན་གྱི་ཉི་མ་མཐའ་མ་དེ་ལ་གཏན་འབེབས་བྱས་ཤག་དེའི་ནང་ལོགས་ལ་ད་རྒྱ་ནག་གིས་བཙན་བཟུང་བྱས་པའི་གི་ད་མི་རིགས་མང་པོ་ཅིག་དང་འབྲེལ་བ་ཆགས་བསྡད་ཀྱི་རེད། རང་བཞིན་གྱིས་ང་ཚོ་བོད་དང་ཡང་འབྲེལ་བ་ཆགས་བསྡད་ཀྱི་འདུག་ད་དེ་ཁྲིམས་ཡིག་དེའི་ནང་ལོགས་ལ་དོན་ཚན་65་ད་མང་བ་ཅིག་དང་ང་ཚོ་འབྲེལ་བ་ཡོད་པ་གང་ཞིག་ལ། ཨ་ནི་དེ་ནང་ནས་དོན་ཚན་15་པ། དོན་ཚན་15་པ་དེའི་ཐོག་ནས་ད་སྐད་ཡིག་གི་ཐོག་ལ་ཤུགས་རྐྱེན་ཆེ་ཤོས་ཅིག་ད་རྒྱ་ནག་གི་སྤྱི་སྐད་ལབ་འདུག་བ། སྤྱི་སྐད། ད་ལྟ་ཧན་མི་རིགས་ཀྱི་རྒྱ་སྐད་དེ་སྐད་ཡིག་གཙོ་བོ་བཟུང་དགོས་ཡ། ཨ་ནི་ད་ནང་བཞིན་གྱི་སྐད་ཡིག་མཉམ་སྡེབ་མཉམ་འབྲེལ་བྱེད་དགོས་ཡ་གི་ད་སྒོ་བྱང་དེ་ཚོ་སྦྱར་དགོས་པ་ཡིན་ན་ཡང་རྒྱ་ནག་གི་སྤྱི་སྐད་དེ་ཚོ་འབུར་དུ་ཐོན་དགོས་ཡ། ཨ་ནི་ད་ནང་བཞིན་གྱི་ཕྲུ་གུ་ལོ་ན་མ་སོན་པའི་སྐབས་ནས་སྐད་ཡིག་དེ་སྤྱི་སྐད་དེ་བེད་སྤྱོད་གཏོང་ན་དེ་ལ་འགོག་རྐྱེན་བྱེད་མི་ཆོག་ཡ། ད་དེ་འདྲས་ཀྱི་ཁྲིམས་ཡིག་མང་པོ་ཅིག་དེ་ནང་ལ་གསལ་བསྡད་ཀྱི་འདུག་ཁྲིམས་ཡིག་ནང་གསལ་བསྡད་དེ་ད་རང་བཞིན་གྱིས་ང་རང་ཚོ་བོད་ཀྱི་ཐོག་ནས་ད་བོད་ཀྱི་སྐད་ཡིག་དེ་ལ་ཤུགས་རྐྱེན་འགྲོ་གི་ཡོད་པ་གསལ་པོ་རེད། ད་གིན་གོང་དུ་ཞུས་པ་ནང་བཞིན་ནང་ཆོས་དེ་རྒྱ་ནག་གི་ད་རྒྱ་ནག་ཅན་དུ་བསྒྱུར་བ་དེ་ནང་བཞིན་གྱི་ང་ཚོ་སྐད་ཡིག་དེ་རིམ་པས་ད་ཚང་མས་བེད་སྤྱོད་བྱས་ཏེ་སྤྱི་སྐད་དེ་མ་གཏོགས་ད་ཐུན་མིན་མི་རིགས་དེའི་སྐད་ཡིག་དེ་རང་བཞིན་གྱིས་རྩ་བརླག་འགྲོ་ཡ། དེ་གི་རྒྱུ་འདྲ་བོ་དེ་ཁོ་ཚོ་ད་ལག་པ་ཤི་ས་ཟེར་ན་གང་ལྟར་དེ་ལ་ཁག་དཀྲིས་ནས་ཨ་ནི་ང་རང་ཚོ་སྐད་ཡིག་ལ་གཅེས་ཉར་བྱེད་མཁན་དེ་ཚོ་ལ་ནི་ཉེས་འཛུགས་བྱས་ནས་ག་རེ་ཟེར་ན་ད་ཉེས་པ་འབབ་ཡ། དེ་ཚོ་དེ་ལམ་ཁ་དེ་དེའི་ཐོག་ནས་གསལ་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་ནི་དེ་ག་ནང་བཞིན་གྱི་མི་རིགས་མཉམ་བསྲེས་བྱེད་ཡ་དེའི་ཐོག་ནས་ཡང་ཁྲིམས་ཡིག་དེ་ནང་ལོགས་ལ་གསལ་པོ་ཡོད་པ་འདྲ། དེ་ནི་དེ་འདྲའི་གི་ཐོག་ནས་ད་འདི་གི་རྒྱལ་སྤྱིའི་གི་སྤྱི་ཚོགས་ནང་ལོགས་ལ་ད་ཁྲིམས་ཡིག་དེའི་ཐོག་ལོགས་ལ་གླེང་སློང་ཤུགས་ཆེན་པོ་ཞེ་པོ་ཅིག་གནང་བསྡད་ཀྱི་ཡོད་རེད། ནི་དེ་ག་ནང་བཞིན་གྱི་ང་རང་ཚོ་ཐད་ཀར་དེ་འབྲེལ་བ་ཆགས་བསྡད་དུས་མ་འོངས་པ་དེའི་ཐོག་ལ་ང་ཚོ་ཉམས་ཞིབ་བྱས་ནས་ནི་ཁོ་ཐེར་འདོན་གནང་ཡ་དང་ནི་དེ་ག་ནང་བཞིན་གྱི་ང་རང་ཚོ་ངོས་ནས་ཞུ་སྐུལ་གནང་ཡ། རྒྱ་ནག་གཞུང་ལ་ཡིན་ན་ཡང་དངོས་གནས་བྱས་ན་བརྡ་ལན་སྤྲད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། རྒྱ་ནག་གཞུང་གིས་གཏན་འབེབས་བྱས་པའི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་གྱི་ཁྲིམས་ཡིག་ཟེར་བ་འདི་དང་འབྲེལ། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཁ་ཉིན་ཕྱི་ཚེས་13་ཉིན་ལ་བཞུགས་སྒར་དུ་འཚོགས་པའི་བོད་ཀྱི་གྲངས་འཛིན་དཔེ་མཛོད་ཀྱི་མཉམ་འདུའི་ཚོགས་སྡེ་ཡི་ཚོགས་ཆེན་ཐེངས་གསུམ་པའི་མཇུག་བསྡོམས་མཛད་སྒོར་གསུང་བཤད་གནང་བའི་སྐབས་སུ། རྒྱ་ནག་གཞུང་གིས་བོད་མི་རིགས་ཀྱི་ངོ་བོ་རྩིས་མེད་གཏོང་བའི་ཁྲིམས་ཡིག་དེ་ཐེར་འདོན་དང་སྦྲགས། བཙན་བྱོལ་རང་དབང་ལུང་པར་གནས་འཁོད་བོད་མི་རྣམས་ནས་བོད་མིའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། སྐད་ཡིག་བཅས་པ་སྔར་ལྷག་སྲུང་སྐྱོབ་དགོས་པའི་གཞེན་སྐུལ་གནང་ཡོད་པ་རེད། ད་ཁ་སང་རང་ཚོགས་ཆེན་རང་སྒང་ལ་ཡ་Ethnic Unity་ཟེར་ལབ་ནས་མི་རིགས་འཆམ་མཐུན་ཟེར་ཡ་ཅིག་ད་ཁྲིམས་གཞི་ལག་བསྟར་བྱེད་ཡ་ད་འགོ་བཙུགས་ཚར་བ་རེད་བ། བོད་ནང་ལ་ཡིན་པ་ཡིན་ད་ང་ཚོ་ཤེས་ཀྱི་ཡོད་རེད་བ། གཏན་སྡོད་སློབ་གྲྭ་ནས་བྱས་ནས་མང་པོ་ཅིག་འགོ་བཙུགས། ད་ཁྲིམས་རང་གི་ངོ་བོ་ཐོག་ནས་མར་བཟོས་ཡོང་བྱས་མ་འོངས་པ་ཁོ་ལག་པ་ཅིག་འཆང་དགོས་ཀྱི་ཡོད་པ་ཡིན་ན། ད་ཁྲིམས་ཀྱི་ལག་པ་འཆང་ས་ཡོད་པ་ཅིག་གི་གནས་བབ་ཅིག་བཟོ་ཡོང་དུས། ད་བོད་མི་རིགས་ཟེར་ཡ་དེ་གསོན་ས་རེད་པས་མ་རེད་པས་ཟེར་ཡ། བོད་པའི་སྐད་ཡིག་དེ་གནས་ས་རེད་གནས་ས་མ་རེད། རེད་བ། བོད་པའི་གི་ནང་ཆོས་དེ་གནས་ས་རེད་གནས་ས་མ་རེད། ད་སྟབས་ཡག་ནས་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་བརྟེན་བཙན་བྱོལ་ནང་ང་ཚོ་སླར་གསོ་གང་ལ་གང་འཚམ་བྱེད་ཐུབ་ཡོད་རེད་མ་གཏོགས་ཅིག་གི་བོད་ནང་ལོགས་ལ་ཡ་ད་དེ་ཚོའི་གནས་བབ་དེ་ག་རེ་ཆགས་ས་རེད། ད་དཔྱད་པ་བྱེད་མཁན་མང་པོ་ཅིག་གིས་རྩོམ་མང་པོ་ཅིག་བྲིས་ཡོང་གི་འདུག་ད་ལྟའི་གི་ཁྲིམས་འདི་ཡི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་བོད་ལྟ་བུའི་གི་མི་རིགས་གཞན་པ་ཚོ་ལ་ཡ་ད་དཀའ་ངལ་ག་རེ་འཕྲད་སྲིད་ཀྱི་རེད་ཟེར་ཡ་དེ་ཚོ་མང་པོ་ཅིག་ཡོང་གི་འདུག་དེ་ཡིན་དུས་ཙམ་པ་དེ་ཚོ་ལ་གདོང་ལེན་བྱེད་ཡ་གཙོ་བོ་དེ་ང་ཚོ་བཙན་བྱོལ་ནང་ལ་ཡོད་བསྡད་མཁན་རྒྱལ་བ་རིན་པོ་ཆེ་གིས་ང་འདི་དྲན་གྱི་འདུག་སྐབས་11་ཡིན་ན་ཅིག་ང་སྤྱི་འཐུས་ཚོགས་གཙོ་རེད། ང་ཚོ་སྤྱི་འཐུས་ཁང་པ་དེ་གསར་པ་བརྒྱབ་བྱས་ད་དབུ་འབྱེད་ཀྱི་སྐུ་མདུན་ཐེངས་མ་ཁ་ཤས་ཤིག་སྙན་སེང་ཞུས་རེད་དེ། རྒྱལ་བ་རིན་པོ་ཆེ་ཞལ་བཞེས་གནང་ཡོད་མ་རེད། མཐའ་མ་ཆིབས་བསྒྱུར་གནང་པའི་སྐབས་དེ་ལ་བཀའ་སློབ་གནང་ཡ་ནང་ལོགས་ནས། བོད་སྤྱི་པའི་རྩ་དོན་ཟེར་དུས་ཙམ་པ་ང་ཚོ་ཆབ་སྲིད་རྐྱང་པ་སྐད་ཆ་མ་རེད་ད་ཞེས་གསུང་ཡ་འདི་རེད་ད། བོད་པའི་གི་སྐད་ཡིག་འདིའི་ནང་ནས་ལྷག་དོན་འདི་ནང་ཆོས་འདི་ད་ང་ཚོས་སྲུང་སྐྱོབ་ཡག་པོ་ཅིག་བྱེད་ཐུབ་པ་ཡིན་ན་འདི་ང་ཚོའི་འཐབ་རྩོད་ཀྱི་ཆ་ཆེ་ཤོས་ཅིག་འགྲུབ་ཀྱི་ཡོད་རེད་ད་ཞེས་ནས་སྐུ་མདུན་འདི་བཀའ་གནང་གི་འདུག་བ། གཞི་རྩའི་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་11་པ་དེ་བཞིན་སྤྱི་ཟླ་3་པའི་ཚེས་16་ནས་30་བར་ལས་ཉིན་གྲངས་13་རིང་ལ་བསྐྱང་གི་ཡོད་པ་དང་། དེ་ཡང་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་རྩིས་ལོ་2026-27་ལོའི་སྔོན་རྩིས་ཐོག་ལ་སྤྱི་ཡོངས་ཀྱི་བགྲོ་གླེང་དང་དེ་འབྲེལ་གཏན་འབེབས་གནང་གི་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་རྩིས་ལོ་2026-27་ལོའི་རྒྱུན་གྲོན་དང་དམིགས་བསལ་ཟུར་བཀོལ། དམིགས་བཀར་ལས་འཆར་བཅས་པར་འཛིན་སྐྱོང་བཀའ་ཤག་ནས་ཕྱོགས་བསྡོམས་འགྲོ་གྲོན་གྱི་དགོས་དངུལ་ཧིན་སྒོར་ས་ཡ་3417་དང་402,000་ལྷག་འཆར་འབུལ་གནང་ཡོད་པ་རེད། ཁ་ཉིན་གྲོས་ཚོགས་ཀྱི་ལས་ཉིན་དང་པོའི་ཐོག་ལ་ཉེ་ལམ་སྤྱི་ཟླ་2་པའི་ཚེས་17་ཉིན་ལ་སྐུ་ཡི་གཅུང་པོ་སྤྱི་ཟུར་མངའ་རིས་རིན་པོ་ཆེ་བསྟན་འཛིན་ཆོས་རྒྱལ་མཆོག་དགུང་གྲངས་80འི་ཐོག་ལ་སྐུ་གཤེགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པར་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་གྲོས་འཆར་བསྣམས་ཕེབས་པ་དང་སྦྲགས་སྐར་མ་གཅིག་གི་རིང་ལ་ངག་བཅད་ཞུས་ཡོད་པ་རེད། ངག་བཅད་གྲུབ་པ་ཡིན་ཞུ། ཡང་བདུན་ཕྲག་འདིའི་ནང་ལ་དབུས་འོས་བསྡུ་ལས་ཁང་གི་འོས་བསྡུའི་འགན་འཛིན་རྣམ་པ་གཙོ་བཞུགས་ཐོག་ནས་སྐབས་18་པའི་བོད་མི་མང་སྤྱི་འཐུས་ཀྱི་དངོས་གཞིའི་འོས་དམིགས་གསལ་བསྒྲགས་བསྐྱངས་ཡོད་པ་རེད། དེ་ཡང་གཟའ་འཁོར་འདིའི་ཕྱི་ཚེས་18་རེས་གཟའ་ལྷག་པའི་ཉིན་མོར་ཕྱི་དྲིལ་ལྷག་པ་ཚེ་རིང་དྲན་རྟེན་ཚོགས་ཁང་དུ་དབུས་འོས་བསྡུ་ལས་ཁང་གི་འོས་བསྡུའི་སྤྱི་ཁྱབ་འགན་འཛིན་བློ་བཟང་ཡེ་ཤེས་མཆོག་གིས་དབུས་པའི་འོས་བསྡུ་འགན་འཛིན་ལས་འཕར་ཚེ་རིང་གཡུ་སྒྲོན་ལགས་དང་། འོས་བསྡུ་འགན་འཛིན་ལས་འཕར་སྣང་ས་ཆོས་སྒྲོན་ལགས་བཅས་གཙོ་བཞུགས་ཐོག་གསར་འགོད་ལྷན་ཚོགས་ཤིག་བསྐོང་ཚོགས་དང་འབྲེལ། སྐབས་18་པའི་བོད་མི་མང་སྤྱི་འཐུས་ཀྱི་དངོས་གཞིའི་འོས་མི་གྲངས་90་དང་དང་བླངས་གསུམ་བཅས་ཆེད་འདོན་གནང་ཡོད་པ་རེད། དེ་ཡང་དབུས་འོས་བསྡུ་ལས་ཁང་ནས་ཐོབ་ཁོངས་སོ་སོའི་དངོས་གཞིའི་འོས་དམིགས་སུ་དབུས་གཙང་ཆོལ་ཁའི་ཁོངས་འོས་གཞི་གྲངས་20་དང་། མདོ་སྟོད་ཆོལ་ཁའི་ཁོངས་ལ་འོས་གཞི་གྲངས་20་ཐོག་ལ་དང་བླངས་གཅིག་མདོ་སྨད་ཆོལ་ཁའི་ཁོངས་ལ་འོས་གཞི་གྲངས་20། རྙིང་མའི་ཆོས་བརྒྱུད་ཁོངས་ལ་འོས་གཞི་གྲངས་བཞི། བཀའ་བརྒྱུད་ཆོས་བརྒྱུད་ཁོངས་ལ་འོས་གཞི་གྲངས་བཞི། ས་སྐྱ་ཆོས་བརྒྱུད་ཁོངས་ལ་འོས་གཞི་གྲངས་བཞི། དགེ་ལུགས་ཆོས་བརྒྱུད་ཁོངས་ལ་འོས་གཞི་གྲངས་བཞི། གཡུང་དྲུང་བོན་གྱི་ཆོས་བརྒྱུད་ཁོངས་ལ་འོས་གཞི་གྲངས་བཞི། ཡུ་རོབ་དང་ཨ་ཧྥེ་རི་ཀ་ནས་འོས་གཞི་གྲངས་བཞིའི་ཐོག་ལ་དང་བླངས་གཅིག་ལྷོ་བྱང་ཨ་རི་ནས་འོས་གཞི་གྲངས་བཞིའི་ཐོག་ལ་དང་བླངས་གཅིག་རྒྱ་བལ་འབྲུག་གསུམ་ཕུད་པའི་ཨེ་ཤེ་ཡ་དང་ཨོ་སི་ཀྲེ་ལི་ཨེ་ཤེ་ཡ་ཐོབ་ཁོངས་ནས་འོས་གཞི་གཉིས་བཅས་ཆེད་འདོན་གནང་ཡོད་པ་རེད། སྐབས་18་པའི་བོད་མི་མང་སྤྱི་འཐུས་ཀྱི་དངོས་གཞིའི་འོས་བསྡུ་ཆེན་མོ་འདི་བཞིན་ཕྱི་ལོ་2026་ལོའི་ཟླ་བ་4་པའི་ཚེས་26་ཉིན་ལ་བསྐྱང་རྒྱུ་ཡིན་པ་ལྟར། དབུས་འོས་བསྡུ་ལས་ཁང་ནས་ཕྱི་ལོ་2026་ལོའི་ཟླ་བ་3་པའི་ཚེས་18་ཉིན་ནས་གཏན་འབེབས་འོས་མི་སོ་སོ་དང་དེ་དག་གི་རྒྱབ་སྐྱོར་བ་རྣམས་ནས་འོས་བསྡུའི་སྒྲིག་གཞི་ལྟར་འོས་བསྡུའི་དྲིལ་བསྒྲགས་ཆོག་པའི་གསལ་བསྒྲགས་གནང་སོང་བ་མ་ཟད། འོས་བསྡུའི་སྒྲིག་གཞི་དོན་ཚན་24་པའི་དགོངས་དོན་ལྟར། ཕྱི་ལོ་2026་ལོའི་ཟླ་བ་4་པའི་ཚེས་23་ཉིན་འོས་བསྡུའི་དྲིལ་བསྒྲགས་ཀྱི་ལས་དོན་ཡོངས་རྫོགས་མཚམས་འཇོག་དགོས་པའི་ནན་སྐུལ་གནང་ཡོད་པ་རེད། ལྷག་པར་དུ་འོས་བསྡུའི་སྤྱི་ཁྱབ་འགན་འཛིན་མཆོག་གིས་གཞོན་སྐྱེས་རྣམས་ལ་མ་འོངས་བོད་ཀྱི་འཐབ་རྩོད་སྣེ་ཁྲིད་ཀྱི་འགན་ཡོད་པར་བརྟེན། དངོས་གཞིའི་འོས་བསྡུ་ཆེན་མོའི་ནང་ལ་ཆ་ཤས་ངེས་པར་དུ་ལེན་དགོས་པའི་ཞབས་སྐུལ་ཡང་གནང་ཡོད་པ་རེད། ལྷག་པར་དུ་མཐོ་སློབ་བསྐྱོད་བཞིན་པའི་རང་རེའི་གཞོན་སྐྱེས་མང་དག་ཅིག་ནས་ད་ལམ་སྔོན་འགྲོའི་འོས་བསྡུའི་ནང་ཆ་ཤས་བཞེས་ཐུབ་མེད་པ་ནི་བློ་འཚབ་ཀྱི་རང་བཞིན་ལ་སོང་། གཞོན་སྐྱེས་རྣམས་ལ་མ་འོངས་བོད་ཀྱི་འཐབ་རྩོད་སྣེ་ཁྲིད་ཀྱི་ལས་འགན་ཡོད་པར་བརྟེན། དངོས་གཞིའི་འོས་བསྡུའི་ནང་ངེས་པར་ཆ་ཤས་དགོས་པ་བཅས་ཀྱི་གསར་འགོད་གསལ་བསྒྲགས་སུ་དབུས་འོས་བསྡུ་ལས་ཁང་ནས་སྤྱི་ལོ་2026་ཟླ་བ་3་པའི་ཚེས་18་ལ། ཐུགས་རྗེ་གནང་། ཨོ་སི་ཀྲེ་ལི་ཡ་དང་ནིའུ་ཛི་ལན་རྒྱལ་ཁབ་གཉིས་ནས་བོད་ནང་གི་གནས་སྟངས་ལ་ཐུགས་འཚབ་ལྡན་པའི་ཐུན་མོང་གི་བསྒྲགས་གཏམ་ཞིག་བཏོན་སྤེལ་གནང་འདུག་དེ་ཡང་ཨོ་གླིང་གི་རྒྱལ་ས་ཁེན་པར་ཨོ་སི་ཀྲེ་ལི་ཡ་དང་ནིའུ་ཛི་ལན་གཉིས་ཀྱི་ཕྱི་སྲིད་དང་བདེ་སྲུང་བློན་ཆེན་རྣམ་པ་ལྷན་འཛོམས་ཀྱིས་བདེ་འཇགས་དང་ཕྱི་འབྲེལ་འཐབ་ཇུས་ཐོག་གི་ཚོགས་འདུ་ཞིག་ཚོགས་ཡོད་པ་དང་། སྐབས་དེར་གོང་ཞུས་རྒྱལ་ཁབ་གཉིས་ཀྱི་བློན་ཆེན་ཐུན་མོང་ནས་ཉེ་ལམ་ཕྱི་ཚེས་17་ཉིན་ལ་བསྒྲགས་གཏམ་ཞིག་འདོན་སྤེལ་གནང་ཡོད་པ་རེད། བསྒྲགས་གཏམ་དེའི་ནང་རྒྱལ་ཁབ་གཉིས་ཐུན་མོང་གི་ནུས་པ་མཉམ་སྤུངས་ཐོག་ལ་གདོང་ལེན་དགོས་པའི་གནད་དོན་དང་འབྲེལ། རྒྱ་ནག་གཞུང་གིས་རྒྱལ་སྤྱིའི་ཁྲིམས་སྒྲིག་ཁག་ལ་བརྩི་སྲུང་མེད་པའི་ཐོག་ནས་སྲིད་དབང་རྒྱ་སྐྱེད་གཏོང་བའི་བྱ་སྤྱོད་ཐད་ཨོ་སི་ཀྲེ་ལི་ཡ་དང་ནིའུ་ཛི་ལན་རྒྱལ་ཁབ་གཉིས་ཀྱིས་ནུས་པ་མཉམ་སྤུངས་ཐོག་ནས་གདོང་ལེན་གནང་རྒྱུ་དང་། ལྷག་པར་དུ་བོད་དང་ཤར་ཏུར་ཀི་སི་ཐན། ཧོང་ཀོང་སོགས་རྒྱ་ནག་གི་དབང་སྒྱུར་འོག་ཡོད་པའི་ས་ཁུལ་ཁག་གི་ཆོས་དང་རིག་གཞུང་། ཤེས་ཡོན། སྐད་ཡིག་བཅས་ཀྱི་གཞི་རྩའི་རང་དབང་དང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཤུགས་ཆེ་གཏོང་བཞིན་པར་བློ་འཚབ་བསྟན་གནང་འདུག་གཞན་ཡང་གཟའ་འཁོར་འདིའི་ནང་ལ་ཡུ་རོབ་གྲོས་ཚོགས་སུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གོ་ལ་ཧྲིལ་པོར་བསྐྱངས་པའི་མཛད་འཕྲིན་ལ་ཆེ་བསྟོད་ཞུ་བའི་མཛད་སྒོ་ཞིག་ཚོགས་གནང་ཡོད་པ་རེད། དེ་ཡང་ཡུ་རོབ་གྲོས་ཚོགས་འཐུས་མི་སྐུ་ཞབས་ལིའུ་ལུ་ཀ་ཨོར་ལན་ཌོ་ལགས་ཀྱི་མཐུན་འགྱུར་དང་། བོད་མིའི་སྒྲིག་འཛུགས་ཀྱི་སྦྲ་སེལ་སྐུ་ཚབ་དོན་གཅོད་ལས་ཁུངས་དང་ཡུ་རོབ་སེམས་དང་སྲོག་བསྟི་གནས་ཁང་མཉམ་འབྲེལ་གྱི་གོ་སྒྲིག་འོག་ལ། ཁ་སང་ཕྱི་ཚེས་19་རེས་གཟའ་ཕུར་བུའི་ཉིན་ཡུ་རོབ་གྲོས་ཚོགས་སུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་ཧྲིལ་པོར་འཇིག་རྟེན་ཀུན་ཁྱབ་ཀྱི་འགན་འཁུར་དང་རྒྱལ་མཚམས་མེད་པའི་མཐུན་སྒྲིལ་བཅས་གོང་མཐོར་གཏོང་བའི་མཛད་འགན་ཁག་གསལ་སྟོན་གནང་འདུག་ཡུ་རོབ་གྲོས་ཚོགས་སུ་འཚོགས་པའི་མཛད་སྒོ་འདིའི་ཐོག་ལ་གྲོས་ཚོགས་འཐུས་མི་སྐུ་ཞབས་ལིའུ་ལུ་ཀ་ཨོར་ལན་ཌོ་ལགས་ཀྱིས་ཁོང་རང་ཉིད་དེ་སྔ་ཕྱི་ལོ་2017་ལོར་ཨི་ཊ་ལིའི་པ་ལེར་མོ་གྲོང་སྡེའི་སྤྱི་ཁྱབ་པའི་ལས་ཡུན་རིང་མགོན་པོ་མཆོག་ལ་གྲོང་སྡེའི་ཆེ་བསྟོད་མི་སེར་གྱི་གཟེངས་རྟགས་འབུལ་བཞེས་གནང་རྒྱུའི་གོ་སྐལ་བྱུང་བའི་མྱོང་བ་ཕྱིར་དྲན་གནང་འདུག་འདུ་འཛོམས་འདིའི་ཐོག་ལ་ཕེབས་བཞུགས་ཡོད་པའི་བོད་མིའི་སྒྲིག་འཛུགས་ཀྱི་སྦྲ་སེལ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ཀྱིས་ཡུ་རོབ་གྲོས་ཚོགས་འཐུས་མི་སྐུ་ཞབས་ཨོར་ལན་ཌོ་ལགས་དང་ཡུ་རོབ་སེམས་དང་སྲོག་བསྟི་གནས་ཁང་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་ལ་ཆེ་བསྟོད་ཞུ་བའི་མཛད་སྒོ་འདི་ཉིད་གོ་སྒྲིག་ལ་གཞོགས་འདེགས་གནང་བར་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་90་ལ་ཕེབས་པའི་སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་ཞུ་བཞིན་པའི་སྐབས་དང་བསྟུན། ལས་རིམ་འདི་ཉིད་གོ་སྒྲིག་ཐུབ་པ་ནི་གལ་འགངས་ཆེན་པོ་ཡིན་སྐོར་གསུངས་འདུག་ཁ་སང་གི་མཛད་སྒོ་འདིའི་ཐོག་ལ་ཡུ་རོབ་སེམས་དང་སྲོག་བསྟི་གནས་ཁང་གི་འགན་འཛིན་ལྕམ་སྐུ་ཨེ་མི་ཀོ་ཧེན་ཝ་རེ་ལ་ལགས་དང་། ཡུ་རོབ་ནང་པའི་མཐུན་ཚོགས་ཀྱི་ཚོགས་གཞོན་དང་། སྦེལ་ཇམ་ནང་པའི་མཐུན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཀར་ལོ་ལུག་སི་ལགས་ཀྱིས་གཙོས་པའི་གྲོས་ཚོགས་འཐུས་མི་ཁག་ཅིག་དང་ཤེས་ཡོན་ཅན། ཆོས་ལུགས་ཁག་གི་སྐུ་ཚབ་སོགས་ནས་ལྷན་འཛོམས་ཀྱིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་གང་པོར་འགྲོ་བ་མིའི་བཟང་སྤྱོད་དར་སྤེལ་དང་འཛམ་གླིང་ཞི་བདེའི་ཐོག་གི་མཛད་པ་འཕྲིན་ལས་སྐོར་ལ་གསལ་བཀྲོལ་གནང་འདུག་དྲུང་འཕར་དོན་གྲུབ་རྒྱལ་པོ་ལགས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་ལྷོ་ཨ་ཧྥེ་རི་ཀའི་སྐུ་ཚབ་དོན་གཅོད་ཀྱི་ལས་ཁུར་རྩིས་བཞེས་གནང་ཡོད་པ་རེད། དེ་ཡང་སྤྱི་ཟླ་3་པའི་ཚེས་13་ཉིན་ལ་དྲ་ལམ་བརྒྱུད་སྦྲ་སེལ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ཀྱིས་སྤྲོད་དཔང་གནང་བའི་ཐོག་ལྷོ་ཨ་ཧྥེ་རི་ཀའི་སྐུ་ཚབ་དོན་གཅོད་གསར་ཕེབས་དོན་གྲུབ་རྒྱལ་པོ་ལགས་དང་སྐུ་ཚབ་དོན་ཁང་གི་ལྟ་གྲུབ་དགེ་རྒན་འཇམ་དབྱངས་མགོན་པོ་ལགས་རྣམ་གཉིས་བར་ལ་ལས་འགན་རྩིས་སྤྲོད་རྩིས་ལེན་གནང་བ་དང་སྦྲགས། དོན་གྲུབ་རྒྱལ་པོ་ལགས་ཀྱིས་ལྷོ་ཨ་ཧྥེ་རི་ཀའི་སྐུ་ཚབ་དོན་གཅོད་ཀྱི་ལས་ཁུར་འགོ་འཛུགས་གནང་འདུག་སྐུ་ཚབ་དོན་གཅོད་གསར་པ་དོན་གྲུབ་རྒྱལ་པོ་ལགས་ལྷོ་ཨ་ཧྥེ་རི་ཀར་ཕེབས་ཐོན་མ་གནང་གོང་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་གཙོ་བོར་བྱས་པའི་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་རྣམ་གཉིས་དང་མཇལ་འཕྲད་ཀྱང་གནང་ཡོད་པ་རེད། ད་ག་ནང་བཞིན་གཟའ་འཁོར་འདིའི་ནང་ལ་ཨོ་ཌི་ཤ་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་སུ་བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་29་པ་དེ་དབུ་འཛུགས་གནང་ཡོད་པ་རེད། དེ་ཡང་གཟའ་འཁོར་འདིའི་རེས་གཟའ་ལྷག་པའི་ཉིན་མོར་རྒྱ་གར་དབུས་ཁུལ་ཨོ་ཌི་ཤ་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་སུ་བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་29་པ་དེ་དབུ་འཛུགས་གནང་ཡོད་པ་དང་། ཞོ་སྟོན་གྱི་དབུ་འབྱེད་ཉིན་མོར་སྐུ་མགྲོན་གཙོ་བོར་སྔ་འགྱུར་རྙིང་མའི་བསྟན་པའི་སྲོག་ཤིང་སྐྱབས་རྗེ་ནམ་མཁའ་དྲི་མེད་རབ་འབྱམས་རིན་པོ་ཆེ་མཆོག་དང་། དམིགས་བསལ་སྐུ་མགྲོན་དུ་སྐྱབས་རྗེ་རྒྱལ་སྤྲུལ་འཇིགས་མེད་རིན་པོ་ཆེ་མཆོག་རི་པ་བླ་བྲང་གི་སྐུ་འཁོར་ལྷན་རྒྱས། སྐྱབས་རྗེ་གསང་སྤྲུལ་རིན་པོ་ཆེ་ཡི་མཁའ་འགྲོ་བདུད་འདུལ་རབ་རྒྱས་གླིང་དགོན་པའི་དབུ་འཛིན་བླ་མ་བསོད་ནམས་བཀྲ་ཤིས་ལགས། ད་ག་ནང་བཞིན་ས་གནས་འགོ་འཛིན་གཙོས་པའི་གཞུང་དང་གཞུང་ཁོངས་མ་ཡིན་པའི་ཚོགས་སྡེ་ཁག་གི་འགན་འཛིན་དང་སེར་སྐྱ་མང་ཚོགས་500་ལྷག་ལྷན་འཛོམས་གནང་འདུག་མཛད་སྒོའི་ཐོག་ལ་སྐྱབས་རྗེ་ནམ་མཁའ་དྲི་མེད་རབ་འབྱམས་རིན་པོ་ཆེ་མཆོག་གིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་བོད་ཀྱི་ལྷ་མོའི་ཟློས་གར་རིག་གཞུང་ལ་ཐུགས་སྣང་ཆེན་པོ་མཛད་ཀྱི་ཡོད་པ་ལྟར། ད་བར་ལྷ་མོའི་སྐྱིད་སྡུག་སོགས་འབྲེལ་ཡོད་རྣམས་ནས་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་དེ་ཉིད་མི་ཉམས་རྒྱུན་འཛིན་གནང་བཞིན་པར་ཡི་རང་བསྔགས་བརྗོད་དང་སྦྲགས། རང་རེའི་གཞོན་སྐྱེས་རྣམས་ནས་བོད་ཀྱི་རིག་གཞུང་ལ་གཅེས་འཛིན་གནང་རྒྱུ་གལ་འགངས་ཆེན་པོ་ཡིན་པའི་སྐོར་ལ་གསུངས་འདུག་ད་ག་ནང་བཞིན་སྐྱབས་རྗེ་རྒྱལ་སྤྲུལ་འཇིགས་མེད་རིན་པོ་ཆེ་མཆོག་གིས་ཀྱང་བོད་ཀྱི་རིག་གཞུང་རྒྱུན་འཛིན་ནི་མི་རབས་རྒན་པ་གཅིག་པུ་མ་ཡིན་པར། མི་རབས་གཞོན་པ་ཚོས་ཀྱང་བོད་ཀྱི་སྐད་ཡིག་གཙོས་པའི་བོད་ཀྱི་རིག་གཞུང་གླུ་བྲོ་གར་གྱི་ཟློས་གར་གང་ཡོད་པ་རྣམས་གཅེས་འཛིན་གནང་རྒྱུའི་འགན་འཁྲི་ཡོད་པ་ཡང་གསུངས་འདུག་ དབུ་ཁྲི་ཤག་ཕུན་ཚོགས་གླིང་དུ་ཟླ་བ་འདིའི་ཚེས་18ནས་25བར་བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་29པ་དེ་འཚོགས་བཞིན་ཡོད་པ་ལྟར། འདི་ལོའི་ཞོ་སྟོན་ཐོག་ལ་ཀོ་ལི་གྷལ་ལྷ་མོ་ཚོགས་པ་ནས་ལྷ་གཞུང་གཅུང་པོ་དོན་ཡོད་དོན་གྲུབ་དང་། ཅོང་ཏ་ར་བོད་ཁྱིམ་ནས་ལྷ་གཞུང་ཁྱེའུ་པད་མ་འོད་འབར། རྡ་སྟེང་བོད་ཁྱིམ་ནས་ལྷ་གཞུང་ས་སྐྱ་པཎྜི་ཏའི་རྣམ་ཐར། བན་དྷ་ར་ལྷ་མོ་ཚོགས་པ་ནས་ལྷ་གཞུང་རྒྱ་ཚ་བལ་བཟའ། སྦེལ་ཀོབ་ལྷ་མོ་ཚོགས་པ་ནས་ལྷ་གཞུང་འགྲོ་བ་བཟང་མོ། དབུ་ཁྲི་ཤག་ལྷ་མོ་ཚོགས་པ་ནས་ལྷ་གཞུང་རྗེ་བཙུན་མི་ལ་རས་པ། བོད་ཀྱི་ཟློས་གར་ཚོགས་པ་ནས་ལྷ་གཞུང་ཁྱེའུ་པད་མ་འོད་འབར་བཅས་རྒྱས་པར་གཟིགས་འབུལ་ཞུ་གི་ཡོད་པ་རེད། མཚམས་འདི་ནས་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་voiceofasiaདང་། དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དིའི་དྲ་ཚིགས་indiatibet.netབཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་།